འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་ཨ། ཐོས་བསམ་སློབ་གཉེར་མཛད་མཁན་ནི་ཨེ་ནི་སེར་སྐྱ་ཆོས་གྲོགས་མིང་སྲིང་ཚང་མ་ལ་ཇུ་ལེ་ནང་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་དེ་རིང་ང་དང་ཉི་མ་39པའི་ཞག་པོ་ང་དང་ཆ་ཤས་སི་ཆོས་པོ་ཁྱེར་ཏེ་ན་ཨེ་ནི་ད་རྗེས་སུ་སློབ་པ་ཞུ་མཁན་པོ་ཧ་ལ། ད་རྗེས་སུ་སློབ་པ་ཞུ་མཁན་པོ་ཁྱེར་ཏེ་ན་ང་དང་བྱང་སེམས་འཕགས་པའི་ས་ཡི་ཨེ་ནི་སྨོན་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ་པོ་ཨ། ད་བྱང་སེམས་འཕགས་པའི་ས་ཡི་ཞུ་ན་འཕགས་པ་དེ་ཡང་མཐོང་ལམ་ཐོབ་ཚར་མཁན་ཀུན་ནས་ཨེ་ནི་ད་ཉམས་ལེན་པོ་སྨོན་ལམ་མི་ཚུལ་ལ་ཡ་ཡོད་མཁན་པོ་ཨ། ང་དང་ཕྱོགས་དྲུག་ག་བགོས་ཏེ་ཧ། དང་པོ་བོ་བྱང་ཆུབ་སེམས་དཔའི་རྣམ་ཐར་ལ་འཇུག་པ་ཞུ་མཁན་པོ་དེ་ཅང་ང་དང་བརྒྱད་ལ་བགོས་ཏེ་ཆ་ཚར་མཁན་པོ་ཡིན་ནོག། དེའི་སྟེང་པོ་ནས་ང་དང་གཉིས་པ་བོ་བྱང་ཆུབ་སེམས་དཔའི་སྟོབས་བཅུ་སྒྲུབ་པའི་སྨོན་ལམ་ཞུ་མཁན་པོ་ང་དང་སྟོབས་བཅུ་ནང་འབྲེལ་ཏེ་ཞུ་མཁན་པོ་ཡིན་ནོག། དེ་ནས་ང་དང་གཉེན་པོ་སྒྲུབ་པ་ཞུ་མཁན་པོ་དེའི་སྟེང་ནས་ང་དང་ཤོ་ལོ་ཀ་གཅིག་ཡོད་མཁན་པོ་ཡིན་ནོག། དེའི་སྟེང་ནས་ང་དང་བྱང་ཆུབ་སེམས་དཔའི་ལས་ཞུ་བ་ན་མཉམ་པོ་ཨེ་ནི་མདང་ང་དང་ཆ་ག་ནས་ཨེ་ནི་རྒྱ་མཚོ་ལྟ་བུའི་ལས་བརྒྱད་འདུག་ག་ལེ། དེ་བ་བྱང་ཆུབ་སེམས་དཔའི་ལས་ཞུ་མཁན་པོ་ཡིན་ནོག། དེ་ནས་དེའི་སྟེང་པོ་ནས་ད་དེ་རིང་ང་དང་ཨེ་ནི་རྗེས་སུ་སློབ་པ་ཞུ་མཁན་པོ་ཡང་ཕྱོགས་གཉིས་ལ་བགོས་ཏེ། ཨེ་ནི་དེ་བཞིན་གཤེགས་པའི་རྗེས་སུ་སློབ་པ། དེ་བཞིན་གཤེགས་པ་ཞུ་མཁན་པོ་སངས་རྒྱས། སངས་རྒྱས་སི་རྗེས་སུ་སློབ་པ་ཞིག་དང་། ཨེ་ནི་བྱང་ཆུབ་སེམས་དཔའི་རྗེས་སུ་སློབ་པ་ཞུ་མཁན་པོ་གཉིས་སོང་ང་ལེ། ད་སངས་རྒྱས་ཀྱི་རྗེས་སུ་སློབ་པ་ད་ཡང་ན་དེ་བཞིན་གཤེགས་པའི་རྗེས་སུ་སློབ་པ་ཞུ་མཁན་པོ་རྩ་བ་བཅོས་ན་རྩ་བ་ཤོ་ལོ་ཀ་གཅིག། བྱང་ཆུབ་སེམས་དཔའི་རྗེས་སུ་སློབ་པ་ཞུ་མཁན་པོ་ཨེ་ནི་རྩ་བ་ཤོ་ལོ་ཀ་གསུམ་ཡང་ན་ཚིགས་བཅད་གསུམ་འདུག་ག་ལེ། ད་དེ་ནང་ན་དེ་རིང་ང་དང་དེ་བཞིན་གཤེགས་པའི་རྗེས་སུ་སློབ་པ་ཞུ་མཁན་པོ་ཆ་ན། ཨེ་ནི་ང་དང་ད་རྩ་བ་ཁོ་རང་བཅོས་ན། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱད་པའི་བྱང་ཆུབ་སངས་རྒྱས་ནས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི། ཞུ་མཁན་པོ་ནོག་ལེ། ད་བདེན་པ་ཁོ་རང་ང་དང་གཅིག་དངོས་སུ་ལག་བསྟར་ར་ལུས་ངག་གི་ཉམས་ལེན་ཅིག་ཙམ་ཞིག་བཅོ་ཐུབ་ནའང་འདྲ་མ་ཐུབ་ནའང་འདྲ། ཨེ་ནི་སེམས་མི་ནང་སེམས་མི་ཕྱོགས་ནས་ཉམས་ལེན་བཅོ་མི་ཅེས་ཤིག་བཅོ་མི་ཉན་ཅེས་ཤིག་མ་ནས་མེད་དེ་ནོག། གཟུགས་པོ་ཅི་འཁྱུད་ནའང་མ་འཁྱུད་ནའང་འདྲ། ངག་གི་ཅི་འཁྱུད་ནའང་མ་འཁྱུད་ནའང་ད་པའི་ཕྱག་ལས་མ་ནས་མང་པོ་ཡོད་དེ་ཟུག་མང་པོ་ཡོད་དེ་ཡང་ཞལ་འདོན་ཁ་འདོན་དེ་ཟུག་མང་པོ་ཞིག་མཛད་ཐུབ་ཅེས་ཡོད་མེད་དེ་ཡང་ཨེ་ཟུག་བྱུང་བ་དང་ཡང་། གཟུགས་སི་ཆ་ནས་ཡང་ཁོ་རང་ཅིག་དགེ་བ་དགེ་སྦྱོར་མ་ནས་མང་པོ་ཞིག་ཅེས་པོ་ཅིག་གང་ཡང་ཅི་ཟིག་ཡང་མཐུན་རྐྱེན་མ་ནས་མང་པོ་ཞིག་ཨེ་ཟུག་མ་ཆ། ཡང་གཟུགས་སི་ཅིག་བཅོ་ཞིག་ཉན་ན་ཉན་ན་དང་འདྲ་ཉན་ན་མེད་དང་འདྲ་སེམས་ནས་དགེ་བ་བཅོ་ཅེས་པོ་ནམ་མི་ནང་ཉན་ཅེས་ཅན་ཅིག་ཡིན་ནོག་ཧ། དེ་ན་ན་ངས་ནམ་རྒྱུན་ནས་ཞུ་བ་ཙོགས་ལ་ཡ་ལུས་སི་དགེ་བ་ནང་ངག་གི་དགེ་བ་བོའང་སེམས་མི་དགེ་བ་བོ་ཨེ་ནི་སེམས་པོ་ཡར་རྒྱས་བཏང་ཅེས། སེམས་པོ་འགྱུར་བ་བཏང་ཅེས་དེ་བའི་ཕན་ནོག་ལེ། ད་ལུས་དང་ངག་ཞུ་མཁན་པོ་གནས་སྐབས་གནས་སྐབས་ཅིག། སེམས་པོ་མ་ནས་བརྟན་པོ་ཞིག། ཡང་ང་དང་ལུས་སེམས་པོ་ཀ་ད་ང་དང་སེམས་ནས་དགེ་བ་ཞིག་བཅོས་ཏེ་སེམས་མི་ནང་འགྱུར་བ་ཞིག་མང་ཉུང་ཞིག་ཁྱོང་ཉན་ན་དེ་ནས་ལུས་དང་ངག་གི་ལས་ངན་པ་བོ་རང་བཞིན་ནས་མེད་མཁན་ཞིག། ལུས་དང་ངག་གི་ན་ཁྱད་ནང་འགྱུར་བ་བོ་ཅིག་རང་བཞིན་ནས་ཡོང་སང་ཅེས་ཤིག་ཧ། ཅེས་ཞུ་ན་ལུས་དང་ངག་ཞུ་མཁན་པོ་དེ་ལུས་གཟུགས་པོའི་གཟུགས་པོ་ཁོ་ར་བསམ་པ་བཏང་ཅེས་མི་རུག་ག་ལེ། ངག་ཡིན་ན་ངག་རང་ང་བསམ་པ་བཏང་ཅེས་མི་རུག་ག། སྤེ་ར་ཞིག་ཅི་ཟེར་མ་ཟེར་ཡང་ངག་གི་ཆ་ནས་ཞལ་འདོན་འདོན་ཅེས་ཡིན་འགྲོ། སྤེ་ར་ཟེར་ཅེས་ཡིན་འགྲོ། ཡང་ན་པའི་ཆོས་འདོན་ཅེས་ཡིན་འགྲོ། གཟུངས་སྔགས་འདོན་ཅེས་ཡིན་འགྲོ། ངག་གི་ཅི་བཅོ་ནང་ཅི་མ་བཅོ་ཚང་མ་སེམས་རག་ལས་ཟེར་འདུག་ག་ལེ། དེ་ན་ཙོགས་ལ་ང་དང་གཟུགས་པོའི་འདུག་ག་ལེ། གཟུགས་པོའི་ཕྱག་ཅིག་ཕུལ་ཅེས་ཡིན་འགྲོ། སྐོར་ར་སྐྱོད་ཅེས་ཡིན་འགྲོ། ཡང་གཟུགས་པོའི་ཐོག་ནས་གཞན་ལ་ཡང་ཕན་ཐོགས་སྒྲུབ་ཅེས་ཡིན་འགྲོ། ཀ་ཟུག་ཀ་ཟུག་ཞིག་ཡིན་ན་ཡང་། ཅིག་སེམས་མ་བརྟེན་ཏེ། གཟུགས་པོ་རང་རང་ཅིག་བསམ་པ་བཏང་སྟེ་དགེ་བའི་ལས་ཅིག་འདུག་ག་ལེ། སེམས་མ་ནས་མ་བསམ་མ་ཅང་མེད་ནས་མེད་ད་ལ་གཟུགས་པོ་ཁོ་རང་ཅིག་ལངས་ཏེ་ཕྱག་ཕུལ་ཅེས་ཤིག་མ་ནས་ཡོང་བ་མི་རུག་ག་ལེ། ཞུ་ད་ས་སེམས་མི་ནས་ནས། ཅིག་ཆོས་པོ་སེམས་ནས་བཅོ་དགོས་ཤེས་པོ་མ་ནས་ཁག་ཅན་ཡིན་ཀྱག་ལ། སྦྱིན་པ་བཏང་ཅེས་ཟེར་ནའང་སེམས་ནས། ཚུལ་ཁྲིམས་སྲུང་ཅེས་ཟེར་ན་ཡང་སེམས་ནས། བཟོད་པ་སྒོམ་ཅེས་ཟེར་ན་ཡང་སེམས་ནས། བརྩོན་འགྲུས་བརྩམ་ཅེས་ཟེར་ན་ཡང་སེམས་ནས། བསམ་གཏན་སྒོམ་ཅེས་ཟེར་ན་ཡང་སེམས་ནས། ད་ག་ནང་བཞིན་ཤེས་རབ་ཉམས་ལེན་བྱོས་ཟེར་ན་ཡང་སེམས་ནས། སྦྱིན་སོགས་ཕར་ཕྱིན་དྲུག་པོ་ཚང་མ་ཞིག་ལས་ང་ཏང་སྦྱིན་པ་ཙོགས་ཤིག་ན་ཡང་མི་མང་པོ་ཞིག་གིས་དེ་ཟུག་ཞིག་བསམ་མ་འགྲོ། སྦྱིན་པ་ཟེར་མཁན་པོ་ཨེ་ནི་ཕི་ལོག་ང་ཏང་ཅི་དང་ཞིག་རྡོག་རྡོག་ཅི་དང་ཞིག་བཏང་སྟངས་ཅི་ཞིག་དང་དེ་ཟུག་ཞིག་ཁ་ངོ་མ་སྦྱིན་པ་ཟེར་མཁན་པོ་གཏོང་བའི་སེམས་པ་ཞེས་ཞུ་ནོག་ལེ། འདུག་ག། ཡིན་ན་ཡང་དག་ས་ང་ཏང་དགོས་ཅེས་པོ་ཕི་ལོག་ད་ཅི་ནོག་ཟེར་ན། ཁ་ཁོ་རང་ང་ཏང་ད་སྦྱིན་པ་བཏང་དགོས་ཤེས་སི་རྒྱུ་མཚན་པོ་སེར་སྣའི་སྒྲིབ་པ། འདུག་ག་ལེ། སེར་སྣའི་དྲི་མ་མེད་མཁན་ཞིག་ད་རྡོག་རྡོག་བཤད་ན་ང་ཏང་སེར་སྣ་མེད་མཁན་ཆ་ཅེས། འདུག་ག་ལེ། ཡང་འདོད་རྔམ་མེད་མཁན་ཆ་ཅེས། ད་སེར་སྣ་ནང་འདོད་རྔམ་པོ་མེད་མཁན་ནམ་ཆ་ནོག་ཟེར་ན། ང་ཏང་སེམས་ནས། འདུག་ག་ལེ། ང་ཏང་སེམས་ནས་ཁོ་རང་གཞན་མ་བློས་བཏང་ཅེས། སེམས་ནས་ཁོ་རང་ཅིག་གཞན་མ་རང་ར་ཡོད་མཁན་པོ་ཡང་ན་རང་ར་སྐལ་ལ་ཡིན་ན་ཡང་ཅིག་གཞན་མ་བགོ་སེ་བཏང་ཅེས། དེ་བས་བདེན་པ་ཁོ་རང་ང་ཏང་སེམས་མེད་ན་ཅིག་ཉམས་ལེན་དེ་དེ་ཟུག་ཉམས་ལེན་འཇུག་ར་དེ་དཀའ་བའི་སེམས་མེད་ན་བདེན་པ་ཁོ་རང་སེམས་མ་ཁྱད་ཅིག་སླེབས་བཅུག་པ་ཀྱག་ལེ། ང་ཏང་སེར་སྣ་ཉུང་ཆ་ཅེས་དང་ཡང་འདོད་རྔམ་ཉུང་ཆ་ཅེས། དཔེར་ན་ཡང་དེ་ཟུག་ཞིག་གི་ཐུགས་བསམ་ཟེར་ལང་ཡང་སྦྱིན་པ་བཏང་ཅེས་ཡིན་ན་ཨི་གཟུགས་པོའི་ཅ་ལག་ཅིག་རང་ར་ཅ་ལག་ཅིག་ནན་ཏེ་ཕི་ལོག་ག་བཏང་ཅེས་དེའུ་སྦྱིན་པ་མ་ནི་མ་ནོག། ཁ་སྤོ་ཁོ་རང་སྦྱིན་པ་བོ་སེམས་ནས་ཕེ་བློས་བཏང་ཅེས་པོ་འདུག་ག། སེམས་ནས་ཡ་ད་ཁོས་ཁྱེར་ཁོས་ཁྱེར་ན་འགྲིག་ཟེར་ཏེ་དེ་ཟུག་བསམ་ག། ཁོས་ཁྱེར་ཨ་ངོ་ཆོག་ཁྱེར་ན་འགྲིག་ཟེར་ན་མཉམ་པོ། དེ་ནས་ང་ཏང་རང་བཞིན་ནས་སེར་སྣ་སྐམ་ཆ་ནོག། དེ་བདེན་པ་ཁོ་རང་ཨི་ཟུག་རག་མེད་ར། གཞན་མ་ཅིག་ག་ཕན་ན་བསམ་མཁན་ཅིག་དང་གཞན་མ་ཅིག་ག་གནོད་ན་ད་བཀྲ་ཤིས་སྐྱིད་པོ་ཡོང་ན་བསམ་མཁན་དང་བཀྲ་ཤིས་སྡུག་པོ་ཡོང་ན་བསམ་མཁན་པོ་མཉམ་པོ་མ་ནས་བསམ་ཐུབ་པ་མ་ནོག་ག། འོ་ཙོགས་གཞན་མ་ཅིག་ག་ཕན་ན་བསམ་སྟེ་བསམ་པ་ནང་གཞན་མ་ཅིག་ག་གནོད་ན་བསམ་པའི་བསམ་པ་མ་ནས་མཉམ་པོ་ཡོང་ཐུབ་ཅེས་མ་ནས་མ་ནོག་ག། སོང་ཙང་ཨི་ཅ་ལག་པོ་གཞན་མ་གཞན་མས་ཁྱེར་ནའང་འགྲིག་བསམ་པའི་བསམ་པ་ཞིག་དང་འོ་ང་དགོས་ས་ཟེར་ཅེས་ཤིག། འོ་གཞན་མ་མི་བཏང་བསམ་སྟེ་ཅིག་སེར་སྣ་སྐྱེ་ཅེས་ཤིག་དང་འདོད་རྔམ་བཅོས་ཏེ་ཨི་བོ་ང་དགོས་ས་བསམ་ཅེས་བསམ་པའོ་རང་བཞིན་ཡོང་ཅེས་མེད་ར་ལེ། གཞན་མས་ཁྱེར་ནའང་འགྲིག་གཞན་མའི་ཕི་ཡ་ཡིན་གཞན་མ་ཨི་ཟུག་ཡིན་ཟེར་ན་མཉམ་པོ་སྐྱོད་པ་སང་། ཁ་སྦྱིན་པའི་ཉམས་ལེན་པོ་སེམས་ནས་ཡ་བློ་སེམས་ནས་ཡ་བློ་ཅེས་པོ་འདུག་ག་ལེ། སེམས་ནས་ཡ་ཅ་ལག་པོ་སེར་སྣ་མ་བཅོ་གཞན་མ་བཏང་ཅེས་པོ། ཁ་སྦྱིན་པ་སྟེར་ནོག་ལེ། ད་ཡར་དཀོན་མཆོག་ག་མཆོད་པ་ཕུལ་ནའང་འདྲ། ཨེ་ནས་མ་ངན་སོང་ང་སྦྱིན་པ་བཏང་ནའང་འདྲ། ཨེ་ནས་ག་ཚོད་ཞིག་ཡིན་ནང་འདུག་ག། དཔེར་ན་ཆ་བཞག་ན་བཀྲ་ཤིས་ཞུ་མཁན་པོ་ལུ་ཡར་ཅིག་ཡིན་མཁན་ཆོས་སོང་ང་ལེ། བཀྲ་ཤིས་ཞུ་མཁན་པོ་ད་ལ་ཞིག་གི་ནང་ཅིའི་ནང་དེ་ཟུག་ཞིག་བཀྲ་ཤིས་ཟེར་མཁན་པོ་ཞུ་མཁན་ཆོས། དེ་ནི་བཀྲ་ཤིས་ཟེར་མཁན་བའི་གཟུགས་པོའི་ནང་དེ་ལའོ་བཞུགས་ཏེ་དེ་ནི་དེ་ལ་བའི་དེ་ངོ་ཤ་སྦྱིན་པ་བཏང་ན་ཡང་དེ་ལ་ཅ་ལག་ཅིག་ཅ་ལག་ཅིག་ཁྱེར་ཏེ་ཨ་མི་ཡ་བཏང་ན་ཅ་ལག་ཅ་ལག་ཅིག་ཨི་མེ་ཁྱེར་ཏེ་ན། དེ་བའི་བཀྲ་ཤིས་ཕན་ན་ནོག་ག། ཡང་དེ་བའི་བཀྲ་ཤིས་ཅིག་སེར་སྣ་ཉུང་ཆ་ཅེས་ཤིག་དང་། འདོད་རྔམ་ཉུང་ཆ་ཅེས་དེ་ཟུག་གི་ན་ཕན་ན་ནོག་ར་ཟེར་ན། བཀྲ་ཤིས་ལའོ་བཞུགས་སེ་ཡོད་དེ་དུས་པེ་ཀ། ལ་བའི་ཅ་ལག་ཅིག་ཨང་བ་སྦྱིན་པ་དང་ལ་བའི་ཅ་ལག་ཅིག་ཨང་བ་སྦྱིན་པ་བཏང་ན་དེ་དགེ་བའོ་ལ་བ་ཡོང་ཅེས་འདུག་བ་ལེ། དེ་ཀ་ནས་ང་ཏང་སེར་སྣ་ཉུང་ཆ་ན་འདོད་རྔམ་ཉུང་ཆ་ན་དེ་ལ་བའི་སེར་སྣ་ཉུང་དང་འདོད་རྔམ་ཉུང་ཆ་ཅེས། བཀྲ་ཤིས་སི་ཅ་ལག་ཅིག་ཨང་ཡོང་བ་བཏང་སྟེ་ཁོ་བཀྲ་ཤིས་སི་སེར་སྣ་ནང་འདོད་རྔམ་ཉུང་ཆ་ལ་བཀྲ་ཤིས་སི་སེམས་ནས་བསམ་སྟེ་དེ་བཅོ་དགོས་པ། འདུག་ག་ལེ། འོ་དོན་ནོག་ལེ། ད་བཀྲ་ཤིས་སི་དགེ་བ་བསགས་ཅེས་པོ་བཀྲ་ཤིས་སི་སེམས་ནས་དམིགས་བསལ་གྱི་ལུས་དང་ངག་གི་ཡང་སྟེ་ང་ཏང་སྦྱིན་པ་གཅིག་པོ་མ་ན་ལ་ཚུལ་ཁྲིམས་སྲུང་ཅེས་སི་ནང་ཙོགས་འདུག་ག་ལེ། ང་ཏང་ཚུལ་ཁྲིམས་པོ་སྤྱི་བཏང་ནས་སྲུང་བའི་སེམས་པ་ཟེར་ཏེ། འོ་ད་ནི་ཨི་ཟུག་ཤིག་མ་ནས་མི་ཅོ་ཨི་ལས་ངན་པའོ་ངས་འཛེམ་མེད་ཟེར་ཏེ། དཔེར་ན་ཆ་བཞག་ན་རྫུན་བཏང་ཅེས་ཤིག་ཡིན་ནའང་འདྲ། མི་བསད་ཅེས་ཤིག་ཡིན་ནའང་འདྲ། འོ་ད་ནི་མི་མ་ནས་མི་བསད་མི་བསད་ཅེས་པོ་ངས་མ་ནས་མི་ཅོ་བསམ་ན་དགེ་བ་རང་བཞིན་ནས་འཕེལ་ཏེ་ཆ་ཀྱག་ལེ། ཅི་ཞུ་ན། ད་ཚུལ་ཁྲིམས་པོ་དེ་འོ་ནོག་པ། ང་ཏང་སེམས་ནས་མི་ཅོ་སེམས་པའི་ཐག་བཅད་དེ་ཁས་ལེན་མཛད་ད་མ་ཟད་དེ་ནས་པའི་ལུས་ངག་ཡིད་གསུམ་ནས་ཡང་དེ་ལས་ངན་པ་བ་འཛེམ་ཅེས། དེ་ནི་དམིགས་བསལ་གྱི་ཉིན་འདི་ཞག་ནས་ཞུས་པིན་ད་ང་ཏང་ཁ་འདོན་རིགས་མཛད་ཐུབ་ན་ད་དེ་རིང་ནས་ཕར་ལ་ང་ཏང་ས་ག་ཟླ་བ་ཞུ་ཅིག་གི་པའི་ཟླ་རྩ་ཅན་པོ་འགོ་ཚུགས་ཏེ་ནོག། ཞུ་ད་སང་ད་ས་ག་ན་ཟླ་བ་ནང་འབྲེལ་ཏེ་ལོ་སྔན་མ། དག་ས་ང་ཏང་རྒྱལ་སྲས་ལག་ལེན་སོ་བདུན་པོ་འགོ་མ་བཙུགས་སྔན་མའི་ཞག་པོ་ད་ གསུམ་པའི་གནམ་གང་ནས་ད་ཕལ་ཆེར་ང་ནོར་ཏེ་མེད་ན་གསུམ་པའི་གནམ་གང་ནས་ནི་འགོ་བཙུགས་ཏེ། དེ་ནས་དངོས་གཞི་སྔོན་འགྲོ་ཙོགས་པོ་ཨེ་ནི་ས་ག་ཟླ་བ་ཞུ་མཁན་པོ་ཅི་ནོག་དེ་ཕན་ཐོགས་དང་དེ་ཚོ་གི་སྐོར་ལ་ཕལ་ཆེར་ཞུས་པིན་བསམ། ད་ང་ཏན་ཏན་ཞིག་ཏུ་མི་རག་ཕལ་ཆེར་ནི་ཞུས་པིན་བསམ། ད་ནི་དེ་རིང་ཡང་ཕྱོགས་གཞན་ཞིག་ནས་ཞུ་ན། ད་ཁ་འདོན་མཛད་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ཅི་འདུག་ལེ། ད་ཁག་ཅན་ཅི་ཕི་ཞུ་ན་ཁ་འདོན་ཞུ་མཁན་པོ་ད་ང་ཏང་ལེ་ལོའི་དབང་དུ་སོང་སྟེ་ཧ། ང་ཏང་ལེ་ལོའི་གཞན་དབང་ཅན། ད་སྐྱེ་བ་སྔན་མ་ནས་སྔན་མ་ནས་ང་ཏང་པའི་ལས་ངན་པ་ཕྱོགས་ལ་མ་ནི་མང་པོ་སྒོམ་སེ་སྒོམ་སེ་སྒོམ་སེ་འདུག་ག་ལེ། མ་ནི་སྒོམ་པ་མང་པོ་ཡོད་མཁན་པའི་བཞག་སྟེ་ཨི་ཚེ་ཀ་ང་ཏང་དགེ་བ་དགེ་སྦྱོར་ཅི་ཞིག་བཅོ་ན་འོ་དགེ་བ་ཞིག་བཅོ་དགོས་ཤེས་ཡིན་ནོག་དགེ་བ་ཞིག་བཅོ་དགོས་ཤེས་འདུག་དགེ་བ་ཞིག་སྒྲུབ་དགོས་ཤེས་འདུག་བསམ་མ་ཐག་སྟེ་ཡིན་ནའང་སྒྲུབ་མ་ནི་མི་ཐུབ་ཅེས་པོ། ང་ཏང་དགེ་བ་བཅོ་ལ་བཀག་སྟེ་བོར་མཁན་པོ་ང་ཏང་རང་རང་ཡོད་མཁན་ནི་ལེ་ལོ། འདུག་ག་ལེ། བསྟན་པ་ཁོ་རང་ང་ཏང་དགེ་བ་བཅོ་མ་བཅུག་ག་བཀག་སྟེ་བོར་མཁན་པོ། ང་ཏང་ན་སེམས་ན་ཡོད་མཁན་ནི་ལེ་ལོ། ད་ལེ་ལོ་ང་ཏང་ནང་པའི་ཆོས་ནི་ལེ་ལོ་རྣམ་པ་གསུམ་ཟེར་ཏེ་བཤད་དེ་ནོག་ཧ་ལ། སྒྱིད་ལུག་པའི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ཨེ་ནི་བདག་ཉིད་ལ་ཉེ་བའི་ལེ་ལོ་ཞུ་ཅིག་སྒྱིད་ལུག་པའི་ལེ་ལོ་ཟེར་ན་ད་ཐོ་རེ་བཅོས་པ་འགྲིག་ཟེར་ཏེ་ཆོས། ད་འགྲོགས་པ་ཐོ་རེ་ཞིག་བཅོས་ང་ཏང་ནང་པ་མ་ནི་མང་པོ་ཞིག་ག་ཆོས་བཅོ་ལ་བཀག་སྟེ་བོར་མཁན་པོ་སྒྱིད་ལུག་པའི་ལེ་ལོ་ནོག་ལེ། ག་ཟུག་གི་སྒྱིད་ལུག་པའི་ལེ་ལོ་ནོག་ཞུ་ན་ད་ཐོ་རེ་བཅོ་ཡིན་པ་ནངས་མོ་བཅོ་ཡིན་པ་ཆེན་མོ་ཞིག་སོང་སྟེ་བཅོས་པ་འགྲིག་ད་བུ་རང་ཨེ་ནི་ཡང་ན་འོ་ད་ང་དག་ས་ང་ལས་ལ་ཡོད་མ་ནས་པི་ཟུག་རག་ད་ལས་པོ་ཚར་རང་བཅོས་པ་འགྲིག་ད་འོ་དག་ས་ང་གཞུང་ལས་རག་ད་གཞུང་ལས་པོ་ཚར་རང་བཅོས་པ་འགྲིག་ད་ད་འགད་པེག་ཆ་ན་མཉམ་པོ་དེ་ནི་ཆོས་ཞུ་འདུག་ཆོག་པ་ལས་པོ་ཅི་ཡོད་ཟེར་ཙོགས་རིག་འདུག་ག་ལེ། འོ་ད་དེ་ཀུན་རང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 ་མགོ་སྐོར་ནོག་ལེ། བདེན་པའི་ཁོ་རང་འགད་པོ་ཆེ་ན་མི་ཆ་ཅི་པ་ད་ཡིན་ནོག་ལེ། ང་ཏང་ཚེ་ཟེར་མཁན་པོ་ང་ཏང་རྟག་པ་ནང་བརྟན་པོ་ཞིག་མ་ནི་མེད་པ་སང་ཅི་མེད་ཁ་མེད་རྒད་པོ་ཆ་ད་ཆ་མེད་མ་ནི་པ་ཏ་མ་ནི་མེད་མཁན་ནོག་ལེ། མི་ཆུན་དང་གཞོན་གཞོན་ལ་ཡ་པེ་མ་གྲོངས་མཁན་ཧ་ལས་པ་མང་པོ་ནོག་ལེ། དང་དེ་རེད། ཞུ་ད་སང་རྒད་པོ་ཞིག་སོང་སྟེ་ཆོས་ཞུ་ན་འགྲིག་ཟེར་མཁན་པོ་དེ་ནི་རང་རང་མགོ་སྐོར་བཏང་ཟིན་ནོག་ལེ། འོ་དེ་ཚོ། དེ་ནས་ཡང་རྟིང་མ་ཞིག་བཅོས་པ་འགྲིག་དག་ས་ཉན་ཅེས་མི་རག་དེ་ཞིག་ཉན་ཅེས་མི་རག་དེ་ར་ཟེར། དཔེར་ན་སྦྱིན་པ་བཏང་ཅེས་ཤེ་ན་འོ་དག་ས་ང་1000་མ་ནས་མི་རག་སྦྱིན་པ་བཏང་ཉན་ཅེས་མི་རག་རྟིང་མ་ང་100000་ཡོད་ཟེར་ནས་སྦྱིན་པ་བཏང་པ་འགྲིག་ཟེར་ཚོགས་རེད། འོ་དེ་ཚོ་ཀུན་པས་ཁོ་རང་ཨི་ཟུག་གི་ནོག་ལེ། ད་རང་རང་ར་མགོ་སྐོར། དག་ས་1000་ཡོད་ཟེར་ནས་ཅིག་སྒྱེ་མོ་གཉིས་གསུམ་ཞིག་ཕིངས་ཏེ་ཡང་སྦྱིན་པ་བཏང་མ་ཉན་ན་མེད་ན་དེ་ནས་རྟིང་མ་100000་ཡོད་ཟེར་ན་1000་སྦྱིན་པ་བཏང་ཉན་ན་མ་ནོག་ལ། དེ་ནས་པའི་ས་ཡ་དུང་ཕྱུར་ཡོད་ཟེར་ན་ཡང་སྟོང་ན་འབུམ་སྦྱིན་པ་བཏང་ཉན་ན་མ་ནོག་ལེ། སྐྱོད་པ་སང་དེ་ནས་དེ་རང་རང་མགོ་སྐོར་ཙོགས་ཤིག་འདུག་བ་ལེ། ད་དེ་ཅི་ཕི་ཡོངས་སུ་ནོག་ཟེར་ན་དེ་སྐྱེ་བ་སྔན་མ་སྔན་མ་ནས་སྔ་ན་མ་ང་ཏང་མ་ནས་སྡིག་པའི་ཕྱོགས་མ་སྒོམས་ཏེ་སེར་སྣའི་ཕྱོགས་མ་སྒོམས་ཏེ་འདུག་བ་ལེ། ཡང་ཕྱོགས་གཞན་ཞིག་ནས་བཤད་ན་པས་ཁོ་རང་ལས་ངན་པའི་ཕྱོགས་མ་སྒོམས་ཏེ། ད་སྟིང་ནས་བཅོས་པ་རིག་སྟིང་ནས་བཅོས་པ་རིག་ཟེར་པས་ཅིའི་སྟིང་ནས་ཡོད་ག་འགོ་ཙོགས་ལ། སོང་ཙང་མི་རྟག་པ་སྒོམ་དགོས་ཤེས་པོ་ཁག་ཅན་དེ་ཕན་ཀྱག་ལེ། ད་སྟིང་ནས་བཅོས་པ་རིག་སྟིང་ནས་བཅོས་པ་རིག་ཟེར་ན་པོ་མི་རྟག་པ་མ་ནས་མ་བསམ་མ་ཅི་པ་ད་སྟིང་ནས་ཡོད་ད་མེད། རྒད་པོ་ཞིག་སོང་སྟེ་ཆོས་ཞུ་ན་འགྲིག་བསམ་ན་ཡང་པོ་རྒད་པོ་ཆེ་ན་མི་ཆེ་ཅི་པ་ད། རྒད་པོ་ད་འཇོག་པ་ཐོ་རེ་ནམ་པོ་ལངས་ན་མི་ལངས་ཅི་པ་ད། འདུག་ག་ལེ། ནངས་མོ་དུས་པོ་མཐོང་ན་མི་མཐོང་ཅི་པ་ད། རང་རང་གཡས་གཡོན་ན་གཟིགས་ན་དེ་ནས་རང་རང་ལོ་ཚད་འདྲ་འདྲ་ཞིག་འོ་ད་ང་ཡི་ཆུན་ཙ་ནས་མཉམ་པོ་ཡིན་པིན་ཟེར་མཁན་གྲོངས་ཚར་མཁན་མ་ནི་མང་པོ་འདུག་ག་ལེ། ཧ་ལས་པ་མང་པོ། དཔེར་ན་ང་རང་ཡིན་ན་ཡང་སྔོན་མ་དགོན་པ་སླེབས་སེ་འོ་ད་དགོན་པའི་སྐུལ་ལ་ང་ཡི་མཉམ་པོ་ཡོད་ཟེར་མཁན་ཁ་ཅིག་འདུག་ག་ལེ། དག་ས་མེད་མཁན་སྔན་མ་དགོན་པ་ཡོད་མཁན། སྔན་མ་དགོན་པ་མེད་ཁོ་རང་འཛིན་གྲྭ་གཅིག་པ་ཡིན་ཀི་ལཱས་མེཊ་ཡིན་འདུག་འཛིན་གྲོགས་ཡིན་ཟེར་མཁན་དེ་ཟུག་ཞིག་ཡང་མེད་མཁན། དེ་ཟུག་དུས་ཤིག་ག་དེ་ནི་ང་དང་མི་རྟག་པ་བསམ་དགོས་མ་ནི་ཁག་ཅན། མི་རྟག་པའི་ཆོས་པོ་བདེན་པ་ཁོ་རང་རྩ་ཅན་ཡིན་ཀྱག་དེ་ང་དང་ཆོས་ལ་སྐུལ་མཁན། དེ་ན་ནས་ང་དང་སྒྱིད་ལུག་པའི་ལེ་ལོ་ཞུ་མཁན་པོ་མེད་མཁན་ཆོག་མཁན། འདུག་ག་ལེ། ད་སྟིང་མ་ཡོད་ད་མེད་ཅང་པ་ད་མེད་ཀྱག་ཆོས་ཆོས་ཆོས་ཟེར་ན་ད་ཅོ་གོ་ས་ནོ་མ་ནི་ད་ནམ་ཅོ་བཞིན་གཞོན་ཅིག་ལེ། སྒྱིད་ལུག་པའི་ལེ་ལོ། དེ་ནས་བྱ་བ་ངན་ཞེན་གྱི་ལེ་ལོ། འོ་ད་སྟིང་པོ་ནས་བྱོན་པ་དག་ས་ནི་ཡིའུ་བྱོན་པ་ཟེར་ཏེ་ཆོས་ཞབས་བྱོན་ན་མཉམ་པོ་ཡང་སྟིང་པོ་ནས་བྱོན་པ་ཟེར་ཅིག་དེ་ན་ཚུལ་བདག་ཉིད་ལ་ཉེ་བའི་ལེ་ལོ་ཞུ་མཁན་པོ་ད་ཉེ་མ་ནས་ཉན་ཅེས་མི་རག་ད་མ་ནས་དག་ས་ཉན་ཅེས་མི་རག་ཏེ་དག་ས་མ་དེ་ཟུག་བྱོན་ཅེས་མི་རག་ཟེར་ཏེ། དེ་ཟུག་མ་ནི་མ་ད་ལ་རང་རང་ཁ་འདོན་མཛད་དགོས་ཤེས་པོ་མ་ནི་ཁག་ཅན་ལེ། ད་མ་ཉན་ཅེས་མེད་རག་ཉན་ཅེས་མེད་རག་བསམ་མེད་ཅིག་མ་ནི་མ་བཞུགས་ས། ཁ་འདོན་མཛད་དགོས་ཤེས་ཁག་ཅན་ཅི་འདུག་ཟེར་ན་མ་ཎི་ཕྲེང་སྐོར་ཅིག་མ་ནི་མ་འདོན་ནང་འདྲ། འདུག་ག་ལེ། ད་མདང་འདི་འདྲ་འོ་ན་ད་ངས་བཟང་སྤྱོད་ནང་འབྲེལ་ཏེ་ཆ་ན་མཉམ་པོ་དེ་ཚང་མ་བཟང་སྤྱོད་དེ་དོན་དག་ཅིག་ཁྱེར་ན་མཉམ་པོ་དེ་ནི་བཟང་སྤྱོད་སྨོན་ལམ་པོ་བཏབ་ན་ཡང་བཟང་སྤྱོད་སྨོན་ལམ་པོ་འདོན་ན་ད་ཁ་འདོན་ལ་མ་ཆ་ན་ཡང་ཕྱག་དཔེ་གཟིགས་ཡིན་གཟིགས་ཡིན་ཅིག་བཟང་སྤྱོད་སྨོན་ལམ་པོ་འདོན་ན་མཛད་ན་དེ་བདེན་པ་དོན་དག་གང་ཙ་པིག་ཞིག་བསམ་པ་བཏང་ཅེས་ཡོད་མཁན་ཅིག་དེ་ནས་ཀུ་ལེ་ཀུ་ལེ་དོན་དག་ཀུན་མ་སེམས་མེད་ན་ཤོང་ཅེས་ཤིག་དེ་ནས་ཁ་དྲང་པོ་དོན་དག་མ་ཡིད་དུ་མ་ཡོང་ན་ཡང་ང་དང་ཉན་ཅེས་ཡོད་དུ་ནོག་ག་སོང་མ་སོང་དོན་དག་པོ་ཙ་པིག་ཞིག་ཙ་པིག་ཞིག་དེ་ནས་བདེན་པ་ཁོ་རང་ང་དང་མཛུ་གུ་བཙུགས་ས་ཡོད་མཁན་ཅིག་ཅི་ག་རེ་ཆོས་ཤེས་ས་ད་ནི་ནང་ཆོས་ཤེས་ས་ད་ག་ཟུག་ཤེས་ས་ད་འོ་ནང་ཆོས་ངས་གཞན་མ་མི་ཤེས་ཏེ་ཡིན་ན་ཡང་བཟང་སྤྱོད་སྨོན་ལམ་མི་དོན་དག་པོ་ངས་ཤེས་ས་ད་ཡོང་ཅི་ན། ཡང་དེ་རང་རང་སེམས་མེད་ན་ཅིག་ཅིག་སྤོ་བ་ཙོགས་ཤིག་འདུག་ག་ལེ། རང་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 ཅིག་ཤེས་མཁན་པོ་རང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 ་ཅིག་རྗེས་སུ་ཡི་རང་སྒོམ་ཐུབ་ཅེས་ཤིག་དེ་ཟུག་ཏན་ཏན་ཆ་ཅེས་ནོག་ག་ལེ། དེ་ཁ་འདོན་མཛད་དེ་མཛད་དེ་ཅིག་ཀུ་ལེ་ཀུ་ལེ་ཅིག་ཡ་སོང་ཨི་ཏུ་ཨི་ཏུ་ཡོང་ཅིག་ཨི་ཏུ་ཡོང་ཅིག་དེ་ནས་པེ་ཁོ་རང་ཚིག་བཟང་པོ་ཅིག་ཁ་ནས་འདོན་ནས་ནང་མཉམ་པོ་དོན་བཟང་པོ་སེམས་ལ་སྒོམ་ཅེས་ཏན་ཏན་ཡོང་ང་ནོག་ག་ལེ། དེ་ནས་ཀུ་ལེ་ཀུ་ལེ་དེ་ནས་ཅིག་རྒས་སིན་རྒས་སིན་ཅིག་གི་དེ་ནས་མ་ནས་མང་པོ་བཟང་སྤྱོད་སྨོན་ལམ་པོ་ཁ་འདོན་ལ་འདོན་ཐུབ་ན། དེ་ནས་ཅིག་དོན་དག་པོའང་ཀུ་ལེ་ཀུ་ལེ་ཁ་འདོན་ལ་ཆ་ཆ་བསགས་པ་དོན་དག་པོའང་གསལ་པོ་ཅིག་ཆ་ན་དེ་ནས་པེ་རྒད་པོ་རྒད་པོ་ཞིག་སོང་སེ་ཡོད་ན་ཡང་དེ་ནས་ཨོམ་ཡང་མ་ནས་ད་འདོན་ན་དྲག་པོ་ནོག་པ། ད་ཡིན་ནའང་མ་ནས་གཅིག་པོ་མ་ནས་ལ་པེ་རང་རང་བཟང་སྤྱོད་སྨོན་ལམ་པོ་ཅིག་མིག་ནས་མཐོང་བ་ནང་འདྲ་མཐོང་བ་མེད་ནང་འདྲ་དེ་ནས་ཧོ་པེ་སྨན་ཁང་ཞིག་ག་ཆར་པ་ཞིག་ག་ཉལ་ཁྲི་གདན་ཁྲི་དེ་ཟུག་ཞིག་ག་འགྱེལ་ཏེ་ད་པེ་ནམ་ཤིན་མ་ནས་པ་ད་མི་རུག་ད་མ་ནས་ཟུག་མོ་ནས་ཧྲན་ཏེ་རག་དུས་ཤིག་མང་པོ་ཞིག་ལུས་ཟེར་ན་མི་ལུས་དེ་ཡང་པ་ད་མི་རུག་ད་ཡིན་ནའང་པེ་ཁོ་རང་སེམས་ལོ་ལོ་བཅོས་ཏེ་དེ་ནས་པེ་བཟང་སྤྱོད་སྨོན་ལམ་འདོན་ཅེས་ཤིག་ཆ་ན། དེ་ཡང་དོན་དག་གུ་བསམ་པ་དང་འདོན་ཅེས་ཤིག་ཆ་ན། དེ་བཟང་ཅིག་བཀྲ་ཤིས་པ་ཞིག་དང་བཟང་པོ་ཞིག་དེ་ནས་པེ་ཤི་ཟ་ནས་ཡིན་ན་ཡང་པེ་སྨོན་ལམ་ཡིད་རྫོགས་སེ་སྨོན་ལམ་ས་ཆེན་བྱང་ཆུབ་སེམས་དཔའི་ཉམས་ལེན་ཀུན་ནས་འབྲེལ་ཏེ་ང་དང་ཐུགས་བསམ་ས་ལེན་ཅིག་བཟང་སྤྱོད་སྨོན་ལམ་དང་ཅིག་ཆ་ན་དེ་བདེན་པ་ཁོ་ལ་ཐག་བཅད་དེ་པེ་ཁོ་རང་ཅིག་བདེ་འགྲོའི་སྐྱེ་བ་ཞིག་ཏན་ཏན་ཐོབ་ཅེས་ནོག་ལེ། ཉེ་བ་གང་དང་དགོན་པ་གང་ཞུ་ཡིན་ཅིག་ཤོད་པ་སང་དེའུ་ཡང་ཁག་ཅན་ཡིན་ཀྱག་ལེ། མ་ནི་ཁག་ཅན་ཅིག་གྲོངས་ཟ་ནས་ཡང་པེ་ཐུགས་བསམ་བཟང་པོ་ཞིག་ནང་རྒྱལ་ལ་ཞིག་འདུག་ག་ལེ། བསམ་པ་རྒྱལ་ལ་ཞིག་ཡང་དེ་ཟུག་པེ་དཀགས་པོ་ནོག་པ། དེ་ཅི་པེ་དཀགས་པོ་ཞུ་ན་དེ་ནི་པེ་རང་རང་ཅིག་འཁོར་བའི་རྒྱུ་ནོར་ཅ་ལག་ཡིན་འགྲོ་ནང་མི་ཡིན་འགྲོ་དེ་ཟུག་ག་པེ་ཆགས་ཅེས་སེ་པེ་ང་དང་ཉེན་ཁ་ཤུགས་ཆེན་མོ་ཡོད་ཀྱག་ལེ། ང་དང་སོང་མ་སང་དག་ས་ནས་བཟང་སྤྱོད་སྨོན་ལམ་པོ་ཚིག་གི་དོན་ཚིག་བཟང་པོ་ཁ་ནས་འདོན་ནས་ཅིག་གི་དོན་དག་བཟང་པོ་ཚིག་སེམས་ན་བསམ་རྒྱུ་ཡོད་ན་དེ་བདེན་པ་ཁོ་རང་ཕན་ཐོགས་ཏན་ཏན་ཤུགས་ཆེན་མོ་ཡོང་ཅེས་སེ་ནོག་ལེ། འདུག་ག་ད་ཕྱོགས་གཞན་ཞིག་ནས་ཞུ་ན་ཁ་འདོན་མཛད་ན་ཡང་ཕན་ཐོགས་ཅི་འདུག་ཞུ་ན། ཕྱོགས་མ་ནི་མང་པོ་ཞིག་དགེ་བའི་ཕྱོགས་རང་བཞིན་མེད་པ། རང་དབང་མ་ནི་མེད་ད་ལ་དགེ་བའི་ཕྱོགས་ང་དང་རིལ་མཁན་ཅིག་ཆ་རོ་ལེ། དཔེར་ན་ད་ངས་ཁ་འདོན་བཅོ་ད་ལ་ད་དེ་རིང་ཁ་འདོན་མ་བཅོ་ན་མ་འགྲིག་ག་ལ། ཨོ་ངས་ཕི་ཏོག་ང་ཁ་འདོན་པའི་སྔ་ཏོག་ཛ་ར་ཞིག་ཡིན་ན་ཡང་ཨོ་ད་ང་ཁ་འདོན་བཅོ་དགོས་ཤོད་ད་ལ་བསམ་ན་མཉམ་པོ་དེ་ནི་རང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 ་ནང་ལོགས་དགེ་རྒན་ཙོགས་ཤིག་གྲུབ་སོང་སྟེ། རང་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 ཅིག་ཆོས་གྲོགས་ཙོགས་ཤིག་གྲུབ་སོང་སྟེ་འདུག་ག་ལེ། ང་དང་ཆོས་སི་ཆོ་ག་སྐུལ་མ་ཆོ་ག་ཙོགས་ཤིག་རང་རང་སེམས་མེད་ན་གྲུབ་སྟེ་ཨོ་དེ་ཅི་ཆོས་བཅོ་དགོས་ཤོད་ད་ལ་བསམ་ན། དེ་བདེན་པ་པའི་དགེ་བ་ཆེན་མོ་ནོག་ལེ། ང་ཆོས་ཤིག་བཅོ་ཡིན་ན་ལ་བསམ་པའི་བསམ་པ་བོ་རང་བཞིན་ནས་ཡང་ཡང་ཡོང་སྟེ་ནོག་ག་ཁ་འདོན་པོ་ག་ལི་12་ཀ་མ་ནས་མ་བཅོ་ནའང་ཨོ་ག་ལི་6་7་8་9་10་11་ཙམ་པ་ཨོ་ཕི་ཏོག་ཁ་འདོན་ཅིག་བཅོ་དགོས་ཤོད་ད་ལ་བསམ་པའི་ཡང་ཡང་བསམ་ཅེས་འདུག་ག་ལེ། དེ་ནས་ཅིག་རང་རང་ཉི་མ་ཉི་མའི་སྐལ་ལ་འོ་མ་ནས་ཆད་མ་བཅུག་ག་རང་དབང་མེད་པ་ཅིག་བཅོ་ཡིན་འགྲོ་ཅིག་ཞིག་དེ་ཚོ་ཏན་ཏན་ཆ་རེ་བ་ལེ། ད་སྔན་མ་ཡིན་ན་ཉེ་པ་རི་ག་ཁ་འདོན་པོ་སྔ་ཏོག་བཅོ་པིན། དེ་ནས་ད་སྔ་ཏོག་པོ་པར་པ་ལེ་པེ་ཡང་ཧི་ལིང་སོང་ང་སྔ་ཏོག་ཚོགས་པ་རིག་ཚོགས་ཡང་དེ་ཚོ་འཛིན་གྲྭ་རིག་ཡོད་དེ་ཚོ་རེ་དཀགས་པོ་ཆ་རེ་བ་ལེ། དུས་སུ་ཀ་མ་ཚོགས་པ་དེ་ནས་བན་ཅིག་ག་ཛ་ར་ཞིག་ག་འོ་དེ་རིང་སྔ་ཏོག་ངས་ཁ་འདོན་བཅོ་ས་ཡང་མ་བཅོ་ས་བསམ་མཁན་ཙོགས་ཤིག་དེའི་སྟེང་པོ་ན་ཁ་འདོན་པོ་ཕི་ཏོག་བཅོ་ཡིན་ཚ་ལ་བསམ་ན་མཉམ་པོ་འོ་དེ་ནས་ཅིག་ཕི་ཏོག་ཡང་ཁ་འདོན་མ་ནས་མ་བཅོ་འོ། དེ་ནི་མ་ཅི་དོང་ཞིག་མ་ཚང་ག་ཙོགས་ཤིག་འདུག་ག་ལེ། དེ་ཟུག་ཏན་ཏན་ཆ་རོ་ལེ། དེ་ནས་ཅི་ནང་ཁོ་རང་དུས་ཤིག་ག་ཕིངས་ཏེ་ང་དང་ནམ་རྒྱུན་ནས་རྐྱང་བཅོས་ན་དེ་ནས་པའི་དུས་པོ་རང་བཞིན་ནས་ཅིག་བིང་འདུག་ག་ལེ་བན་ཅ། ཞག་དང་དུས་ཤིག་ཕིངས་ཏེ་དེ་ན་དུས་པའི་ག་ང་དང་ཅི་ནས་ཁ་འདོན་ཅིག་བཅོ་དེ་ཟུག་ཞིག་བཅོ་དང་དེ་དུས་པོ་ལེ་བ་ནང་ཅིག་སྟོང་པ་ཙོགས་ཤིག་འོ་དེ་དུས་མ་ནས་ཅི་དོང་ཞིག་མ་འགྲིག་ག་རག་ཅི་དོང་ཞིག་བཞེད་དེ་རག་པ་ཅི་ནས་ལ་སོང་པ་ཅི་དོང་དེ་རང་བཞིན་ནས་ཡོང་འདུག་ག་ལེ། དེ་ཁ་འདོན་མཛད་དགོས་ཤེས་པོ་ཧ་ལས་པའི་ཁག་ཅན་འདུག་ལེ། དམིགས་བསལ་ས་ག་ཟླ་བ་ནང་འབྲེལ་ཏེ། དེ་ནི་རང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 ་ཅིག་དམ་བཅའ་ཙོགས་ཤིག་བོར་ཏེ་ཧ་ལ་རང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 ་ཁས་ལེན་ཙོགས་ཤིག་བཅོས་ཏེ་འོ་དེ་ནི་ཅི་གཏོང་ཞིག་ངས་བཅོས་ན་ལ་ཁ་འདོན་ཅིག་ངས་བཅོས་ན་ལ་བསམ་སྟེ། བ་ད་ཉི་མ་དང་པོ་ང་བཅོ་ཅེས་མ་སོང་ང་ལ་བསམ་སྟེ་ཡང་མེད་ཁ་མེད་ས་ཁ་ལ་ད་བ་ཅི་ཞིག་བཅོས་ན་ཉི་མ་དང་པོ་ནས་འགོ་བཙུགས་དགོས་ཤེས་དེ་ཟུག་ཤིག་ཡང་མེད་ཀྱག་ལ། ད་ཉི་མ་དང་པོ་ནས་འགོ་བཙུགས་སོང་ད་བཀྲ་ཤིས་བདེ་ལེགས་ཡིན་ནོག་དེ་ཟུག་བཙུགས་སུ་མེད་ན་ཉི་མ་གཉིས་པ་གསུམ་པ་རྣམས་ནས་འགོ་བཙུགས་ན་ཡང་ད་མ་ནི་བཅོས་ན་ལ་ཉི་མ་25་རྩ་6་རྩ་7་རྩ་8་ཙམ་ཞིག་དེ་ཟུག་ཤིག་མ་ནི་ལུས་སུ་མི་རག་དེ་ཡོད་མཁན་པོ་ཉིད་བདེན་པ་ཁོ་ར་ཆོས་ཤིག་བཅོས་ན་ལ་བསམ་སྟེ། ཨེ་ནི་ཅིག་ཁ་འདོན་ཙོགས་ཤིག་ག་དེ་ནི་རང་རང་མ་ཎི་ཕྲེང་སྐོར་ཅིག་མ་ནི་མ་འདོན་ན་ཡང་། དེ་བས་ཡང་ཁོ་རང་བདེ་མོ་འདུག་ཨ་ལེ། ཁོ་ཞག་དང་འདོན་ན་དེ་ནི་ཁོ་རང་རང་རང་མི་ཚེ་སྟིང་མའི་ང་དང་ལམ་རིག་ག་ཨ་ངོ་ཐག་རིང་ང་ཆ་ས་ནས་ལམ་རྒྱགས་ག་ཟེར་ཏེ་ལམ་མ་ཟ་ཅེས་ཅིག་ཙོགས་རེད། དེ་ཟུག་རེ་ཁུ་དུ་ཆ་ཙོགས་ལ་ཡ་ང་དང་ཨི་ཡུ་སྐྱེ་བ་སྟིང་མ་ཁུ་དུ་ཆ་ཅེས་འདུག་ག་ལེ། ལམ་རྒྱགས་ཙོགས་པོ་ཡིན་ཀྱག་དེ་ཡང་སྐྱེ་བ་སྟིང་མ་གཅིག་པོ་མ་ནོག་ཡ། བཟང་སྤྱོད་སྨོན་ལམ་ཙོགས་རིག་ང་དང་ཁ་འདོན་མཛད་ན་ཡིན་ན་སྐྱེ་བའི་གང་པའི་སེམས་སྐྱིད་པོ་སེམས་བདེ་མོ། དེ་ནི་ཤི་ཟ་ནའང་འོ་ད་ནི་མི་ཚེ་ན་པའི་དགེ་བ་ཤུགས་ཆེན་མོ་ཞིག་ཅོ་ཅེས་མ་ཆ་ནའང་བཟང་སྤྱོད་སྨོན་ལམ་པོ་ནི་པའི་ཆད་མ་བཅུག་ག་འདོན་པིན། བཟང་སྤྱོད་སྨོན་ལམ་བྱང་ཆུབ་སེམས་དཔའི་དེ་སྨོན་ལམ་པོ་ནི་ཁོ་རང་སྨོན་ལམ་རྒྱ་ཆེན་མོ་ནི་སྙིང་ཁོང་རུས་པའི་གཏིང་ནས་ནི་རྒྱས་པིན། འདུག་ག་ལེ། ཆད་མ་ནི་མ་ཆད་ད་ནི་བྱང་ཆུབ་སེམས་དཔའི་དེ་སྨོན་ལམ་བཟང་པོ་ང་རྒྱབ་ཅེས་སོང་། དེ་ང་དོན་ཅེས་སོང་ཟེར་ཏེ། དེ་ནི་གཞན་མའི་དོན་དག་ཡིན་ན་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དེ་ཕིའ་དེ་ནི་སྨོན་ལམ་ཞིག་འདོན་པིན་བསམ་སྟེ་སེམས་ཡིན་ན་དགའ་བ་སྐྱེ་ཅེས་ཤིག་དེ་ཟུག་ཤིག་འདུག་ག་ལེ། འོ་དེ་ཟུག་སོང་པ་སང་ཨེ་ནི་དེ་ཡང་ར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 ང་ལེ་ལོའི་དབང་དུ་མ་ཆ། ཅིག་རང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 ་ཉན་ཀ་ནས་ཉམས་ལེན་པོ་དེ་ནི་ཉི་མ་ཉི་མ་མ་ནི་ཆད་མ་བཅུག་པ་མཛད་དགོས་ཤེས་པོ་མ་ནི་ཁག་ཅན་ཡིན་ཀྱག་ལེ། འོ་དེ་སོང་། ད་དེ་རིང་ཅི་ལོ་ཞུ་ན་ང་དང་དེ་ནི་ང་དང་ད་ང་དང་བྱང་སེམས་འཕགས་པའི་ཉམས་ལེན་པོ་བཤད་ད་ན་མཉམ་པོ་དེ་ནི་ང་དང་དྲུག་གར་བགོས་ཏེ་ནང་ནས་ལྔ་པའོ། ཨེ་ནི་དེ་བཞིན་གཤེགས་པའི་རྗེས་སུ་སློབ་པ་དང་། བྱང་ཆུབ་སེམས་དཔའི་རྗེས་སུ་སློབ་པ་གཉིས་ཡིན་ན་དེ་བཞིན་གཤེགས་པའི་རྗེས་སུ་སློབ་པ་ཞུ་མཁན་པོ་ག་ཟུག་ཤེས་ནོག་ཞུ་ན་གང་ཡང་། ཨེ་ནི་དུས་གསུམ་གཤེགས་པའི་རྒྱལ་བ་ཡིས་ཞུ་ཅིག་ཧ། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡིས། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས་ཞུ་མཁན་པོ་འདུག་ག་ལེ། ཨེ་ནས་བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས། དེ་ཀུན་མ་ལུས་བདག་གིས་རྫོགས་པར་བགྱི་ཞུ་མཁན། ད་དོན་དག་རྡོག་རྡོག་ཅི་ཞུ་སོང་ཞུ་ན། སངས་རྒྱས་ད་ཕྱོགས་བཅུ་ན་འདུག་ག་ལེ། ཕྱོགས་བཅུ་ན་དུས་གསུམ་མི་ན་ཅིག་ཕེབས་ཀ་ནས་ཡང་ཕེབས་སྔན་མ་ཕེབས་ཚར་ཀ་ནང་རྟིང་མ་ཕེབས་ཅེས་ཅན་ནས་དུས་གསུམ་གཤེགས་པའི་རྒྱལ་བ་ཡིས་ཟེར་ན་རྒྱལ་བ། རྒྱལ་བ་སངས་རྒྱས་པའི་ཙམ་ཞིག་ཡོད་ན་ཡང་ག་རུ་ཡོད་ན་ཡང་འདུག་ག་ལེ། ང་དག་ས་སངས་རྒྱས་གཅིག་པོ་མ་ནོག་ལ། མ་འོངས་པའི་སངས་རྒྱས། འདས་པའི་སངས་རྒྱས། ཚང་མ་ཡི་ཞུས་སོ་ནོག་བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས་ཞུ་བ་ན་མཉམ་པོ། དེ་ནས་དེ་ཙོགས་སེ་འདས་མ་འོངས་ད་ལྟ་གསུམ་མི་སངས་རྒྱས་ཚང་མས་བླ་ན་མེད་པ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། འདུག་ག་ལེ། བླ་ན་མེད་པ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། ཨེ་ནི་ང་དང་སྨོན་ལམ་བཏབ་པ་མཛད་ཀ་ནི། འོ་དེ་ལས་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས་ཟེར་ན་མཉམ་པོ་ད་སྨོན་ལམ་དཔེ་ཁོ་རང་རྒྱ་མཚོ་ཙོགས་པ་དཔེ་ཧ་ལས་པའི་ཅིག་སྨོན་ལམ་གྲངས་ཀ་མ་ནས་མེད་མཁན་དེ་ཟུག་བཏབ་སྟེ་ཡོད་པ་དེ་དེ་སྨོན་ལམ་ཚང་མ་ཞུས་སོ་ནོག་འདུག་ག་ལེ། བཟང་པོ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས་ད་སྨོན་ལམ་རེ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 ་ཞུས་ཏེ་དཔེ་སྨོན་ལམ་ཚང་མ་ཞུས་སོ་ནོག་ཧ། བཟང་པོ་སྤྱོད་པའི་ད་ཚིག་གསུམ་པའོ། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས་ཞུ་མཁན་པོ་ཅི་སོང་ཟེར་ན། དེ་སངས་རྒྱས་དུས་གསུམ་མི་སངས་རྒྱས་ཕྱོགས་བཅུ་དུས་གསུམ་མི་སངས་རྒྱས་ཚང་མས་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། ཨེ་ནས་ང་དང་ཉམས་ལེན་མཛད་དེ་ཡར་ཉམས་ལེན་ནས་སྨོན་ལམ་པེ་རེ་ཁོ་རང་ནག་ཙམ་ཞིག་མང་གི་རྒྱ་མཚོ་ཙོགས་པ་དེ་ཚོ་མང་པོ་བཏབ་སོད་མཁན་དེ་ཚང་མ་ཞུས་སོ་ནོག་འདུག་ག་ལེ། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས་ཞུ་ན་མཉམ་པོ་དེ་ནས་བདག་གིས་ཞུས་སོ་ནོག་ག་ལ་ཉེ། ཨེ་ནས་བཟང་པོ་སྤྱོད་པའི་ཟེར་ན་ལུས་ངག་ཡིད་གསུམ་པའི་ང་དང་ཉམས་ལེན་འདུག་ག་ལེ། དེ་ཡང་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། ཨེ་ནས་ཕ་རོལ་ཏུ་ཕྱིན་པ་ལ་སོགས་ཕ་རོལ་ཏུ་ཕྱིན་པ་དྲུག་ང་དང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་པའི་ཙོགས་ཉམས་ལེན། ཡང་ཕྱག་སྐོར་ར་ཙོགས་ཉམས་ལེན། འོ་དེ་ཙོགས་སེ། ཨེ་ནས། ཡང་ན། ད་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དང་ཨེ་ནས་བྱང་སེམས་འཕགས་པས་དེ་ཙོགས་སེ་ཡང་སྨོན་ལམ། དེ་ཙོགས་སེ་སྨོན་ལམ་བཏབ་པས། ཨེ་ནས་སྨོན་ལམ་གུན་ནི་བཞག་སྟེ་ཞུ་དོན་ཧ་ལ། སྨོན་ལམ་དེ་སྨོན་ལམ་གུན་ནི་ཚང་མའི་སྟོབས་ཀྱིས་ཡང་ན་སྨོན་ལམ་གུན་ནི་བཞག་སྟེ། བྱང་ཆུབ་སངས་རྒྱས་ནས་ཟེར་ན་མཉམ་པོ་ཨེ་ནི་སྐྱོན་བྱང་ཞིང་བྱང་ཆུབ་ཆུབ་ཟེར་ན་ཡོན་ཏན་ཚང་མ་ཚང་སྟེ་ཡོད་མཁན་ནི་དེ་ཙོགས་སུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཅེས་སི་ཕི་ཡ་ཞུས་སོ་ནོག། དེ་ཀུན་ཞུ་ན་མཉམ་པོ་ཅི་དེ་ཀུན་ཞུས་སོ་ནོག་ཞུ་ན། དུས་གསུམ་ན་ཡ་ཕྱོགས་བཅུ་བ་བཞུགས་སུ་ཡོད་མཁན་ནི་སངས་རྒྱས་ཚང་མས་སངས་རྒྱས་སི་གོ་འཕང་མ་ན་སངས་རྒྱས་ཚང་མས་སྔན་མ་བྱང་ཆུབ་སེམས་དཔའ་ཡིན་པའི་སྐབས་ལ་ཡ་ཨེ་ནི་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་སྨོན་ལམ་བཏབ་མཁན་ནི་སྨོན་ལམ་ཚང་མ་ཞུས་སོ་ནོག། དེ་ཀུན་ཟེར་ན་མཉམ་པོ་དེ་ཀུན་ཞུས་སོ་ནོག། མ་ལུས་ཞུ་ན་མཉམ་པོ་དེ་ངས་གཅིག་གཅིག་གང་མ་ལུས་ས་ཞུས་སོ་ནོག། བདག་གིས་ཟེར་ན་ངས་ཟེར་ནོག། རྫོགས་པར་བགྱི་ཟེར་ན་མཉམ་པོ་ཅི་ཟེར་ནོག་ཟེར་ན། དེ་ཙོགས་སེ་སངས་རྒྱས་སི་སྨོན་ལམ་བཏབ་སྟེ་ཡོད་མཁན་ཚང་མ་ངས་སྒྲུབ་ཅེས་སི་ཕི་ཡ་ངས་དེ་སྒྲུབ་བཅུག་ཐུབ་ཤིག་ཟེར་ཧ་ལ། དེ་ཙོགས་སེ་དུས་གསུམ་ན་བཞུགས་པའི་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་དེ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ་སྨོན་ལམ་ཀ་ཟུག་ཞིག་བཏབ་སྟེ་ཡོད་མཁན་ནི་སྨོན་ལམ་མི་དོན་དག་ཚང་མ་ཞིག་ངས་སྒྲུབ་ཐུབ་ཤིག་ཟེར་དོ་ནོག་ཧ། སངས་རྒྱས་སི་དེ་ནི་སྨོན་ལམ་བླ་ན་མེད་པའི་སྨོན་ལམ་དེ་ནི་སངས་རྒྱས་སི་དཔེ་ཁོ་རང་གཞན་ཕན་འགྲོ་བ་དེ་སངས་རྒྱས་སི་བསྟན་པའི་ཕི་ཡ་འགྲོ་བ་སེམས་ཅན་ནི་ཕི་ཡ་ཨེ་ནི་སྨོན་ལམ་ཙམ་ཞིག་བཏབ་སྟེ་ཡོད་ནའང་དེ་སྨོན་ལམ་ཚང་མ་ཞིག་ཨེ་ནི་ངས་སྒྲུབ་ཐུབ་ཤིག་ཟེར་དོ་ནོག། ད་དེ་ཧ་ལས་པའི་སྨོན་ལམ་ཡིན་ནོག་ལེ། རང་རང་སྨོན་ལམ་གཅིག་ནང་གཉིས་ཟེར་ཙོགས་སྨོན་ལམ་གཅིག་རེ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 ་བཅོས་ཏེ་ཡང་གཅིག་མ་ཞུ་བ་ཡིའུ་དང་སྡོམ་སེ་ཞུ་མཁན་ཙོགས་ཤིག་འདུག་ག་ལེ། ད་དཔེ་རང་རང་སྨོན་ལམ་ཙམ་ཞིག་ཞུས་ནའང་དེ་དཔེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནི་སྨོན་ལམ་ཚང་མ་འགྲུབ་ཤིག་ཟེར་ཙོགས་ཤིག་ཡིན་ན་དེ་དེའུ་རེ་བ་སོང་། སྨོན་ལམ་ཞིག་སོང་བ་ལེ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཀུན་ནི་སྨོན་ལམ་པོ་ང་རང་ངས་འགྲུབ་བཅུག་གི་ན་ལ་བསམ་ན་དེ་བདེན་པ་ཁོ་རང་ཅིག་ང་དང་གཞན་མ་ཀུན་སྐྱིད་པོ་ཡོང་ན་ཟེར་ཏེ། གཞན་མ་ཀུན་སྐྱིད་པོ་ཡོང་ན་དུས་དང་རྣམ་པ་ཀུན་ཏུ་བསམ་མཁན་ནི་བྱང་ཆུབ་སེམས་དཔའ་ཀུན་ནི་སྨོན་ལམ་འགྲུབ་ཤིག་ཟེར་ན་གཞན་མ་སྐྱིད་པོ་ཡོང་ཅེས་སི་སྨོན་ལམ་བྱང་ཆུབ་སེམས་དཔའ་ཀུན་ནི་བཏབ་མཁན་པོ་འགྲུབ་ཤིག་ཟེར་ཏེ། དེའུ་གཞན་མ་སྐྱིད་པོ་ཡོང་ཅེས་དང་སངས་རྒྱས་སི་གོ་འཕང་ཅིག་ཡུན་རིང་དུ་དར་ཅེས་འདུག་བ་ལེ། ཕྱོགས་བཅུ་ན་ཡ་དར་ཅེས་སི་དེ་ཟུག་པའི་ཁོ་རང་དགོངས་གཞི་དུས་མ་ནེ་མཚམས་མ་ནེ་མེད་ད་ལ་སྨོན་ལམ་བརྒྱབ་པ་མ་ཟད་ཕྱག་ལས་མཛད་མཁན་ནི་སངས་རྒྱས་ཚང་མས་སྨོན་ལམ་པོ་འགྲུབ་ཤིག་ཟེར་མཁན་པོ་ཧ་ལས་པའི་སྨོན་ལམ་ཆེན་མོ་སོང་། དེ་ཚང་མ་འགྲུབ་ཅེས་པོ་ངས་འགྲུབ་ཐུབ་ཤིག་ཟེར་ཏེ་འདུག་ག་ལེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མས་བཏབ་མཁན་ནི་སྨོན་ལམ་པོ་ངས་འགྲུབ་ཐུབ་ཤིག་ཟེར་ཏེ་སྨོན་ལམ་དེ་ཚང་མ། དེ་ནི་ངས་དཔེ་ཁོ་རང་འགྲུབ་ཐུབ་ཤིག་ཟེར་ན་མཉམ་པོ་དེ་ཧ་ལས་པའི་དགེ་བ་དཔེ་སྟོབས་ཆེན་མོ་དེ་ཟུག་མང་པོ་བསགས་ཀྱག་ལ། ད་སོང་པ་སང་དེ་རིང་ངི་སྨོན་ལམ་པོ་དེ་ཟུག་ཞིག་ནོག་ལེ། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པའི་སྨོན་ལམ་བྱེ་བྲག་རྣམས། བཟང་པོ་སྤྱོད་པའི་བྱང་ཆུབ་སངས་རྒྱས་ནས་ཟེར་ན། ཨེ་ནི་བདག་གིས་དེ་ནི་ངའི་ཀུན་ཏུ་བཟང་པོ་སྤྱོད་པའི་སྨོན་ལམ་བཏབ། སྨོན་ལམ་རྣམ་པར་དག་པ་ཅིག་བཏབ་ཀ་ནས་དགེ་བ་བས་བཞག་སྟེ། ཨེ་ནི་ཡང་ན་སྨོན་ལམ་བཏབ་ཀ་ནས་བཞག་སྟེ་བྱང་ཆུབ་མངོན་པར་རྫོགས་པ་སངས་རྒྱས་སི་གོ་འཕང་ཐོབ་ཅེས་སི་ཕི་ཡ། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཆོས་ཨེ་ནི་ཅིག་སྨོན་ལམ་བཏབ་ཀ་ནས་སྨོན་ལམ་ཚང་མ་དེ་ནི་ངས་འགྲུབ་ཐུབ་པར་གྱུར་ཅིག་ཟེར་ཏེ་ནོག་ལེ། འོ་དེ་ཟུག་གོ་དེ་རིང་དེ་ཟུག་ཞིག་ཡིན། ཚང་མ་ལ་ཇུ་ལེ། ཐུགས་རྗེ་ཆེ།